སྤུ་གུ་གསུམ་ལོ་11ལ་སྐྱེ་རྒྱུ་རེད། ད་འདི་ལོ་20རོ་ལ་སྐྱེ་རྒྱུ་རེད། ཨི་མེ་ཇིན་བྱེད་ད་ལོ་20། གལ་སྲིད་ང་ཕ་ལ་ནི་ང་ལས་ཀ་བྱེད་དེ་ཡིན་ད། ཨ་མོ་ཡ་ཡ་བྱེད་བྱེད་བྱེད་ལ། ངས་ལན་ཁྱོད་ག་ཚོད་ཕྱིན་ཞིག་ཁྱོད་དཀའ་ལས་མ་ཁག་ན་སོ་སོ་བྱེད་ཡིན་འགྲོ་ན་ད་why not, right? ང་ཨོལ་མོ་སི་མི་ཕྱི་རྒྱལ་ལ་མ་འགྲོ་ངེས་ལ་མི་ཚོ་ཨ་ཕྱི་རྒྱལ་ད་ཡ་ཡ་སྐྱིད་པོ་ཡོད་ས་རེད་ལབ་ཀྱི་ད་ཉི་མ་ཨིན་འདྲ་ལབ་ཀྱི་ད་ཨ་ནི་ཕར་ལ་ར་ནི་ག་ལབ་ཀྱི་ད་ཕྱི་རྒྱལ་ལུང་པ་ད་གཡོག་པོ་རེད་ཤག་ར་མི་ག་ཅིག་གཡོག་པོ་རེད་ཤག་འོ་དེ། ཨ་ནི་སོ་སོ་ནང་མི་ལ་ཊའིམ་རག་ཚུགས་རེད་ཤག་ཉི་མ་རྟག་པར་ལས་ཀ་འགྲོ་གི་འདུག་ལབ་ཤག་འོ་དེ། ཨེ་ལེས་ད་འགྲོ་ལ་ལེས་འགྲོ་ལ། དེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཧེ་ལོ། ཀམ། ད་རིང་ད་ལྟ་ང་ཚོ་གི་ད་རིང་ང་ཅ་ལག་ཁ་ཤས་ཤིག་སྟོན་ཡོད་ད། First things first, I'm super excited. ང་ད་རིང་ད་ཅི་ང་ཚོ་ཕྱི་ལོགས་ལ་འགྲོ་དུས་སྐབས་སུ་ནང་ཕྱི་ལོགས་ལ་ང་སབ་སི་ཀ་རའི་བར་གཅིག་ཐུག་སོང་། ཨ་ཅེ་ཐུག་སོང་ར། ཨ་ཅེ་གཅིག་ཐུག་སོང་ར། མོ་ཡིས་ང་ལ་ང་ཅིག་བི་ཌི་ཡོ་པུ་ར་ལྟ་གི་ཡོད་ལབ་སོང་ར། ཨ་ནི་ང་ཅིག་ཕེན་ཡིན་ལབ་སོང་། ཨ་ཅེ་thank you so much. ཨ་ནི་ང་ཚོ་གཉིས་སྐད་ཆ་ར་བོ་བཤད་ཕྱིན་དེ་ར། ཨ་ནི་ཧག་བེན་ཕྱིན་སྐད་ཆ་བེན་ནི་ཨོ་སི་མང་པོ་བཤད་ཡིན་ད་ཡ། ཨ་ནི་དེ་རྗེས་ལ་ཨ་ཅེ་གིས་ང་ལ་གིཕ་ཊི་བཞག་ཤག་ཚོང་ཁང་གཅིག་ལ་ཚོང་ཁང་གཅིག་ཡོད་རེད་དེ་བིར་ག་ཅིག་བ་ལ་ཚོང་ཁང་གཅིག་ཡོད་རེད། འོ་དེ་ལ་ཨ་ཅེ་གིས་གིཕ་ཊི་བཞག་ཤག་ཨ་ནི་ང་ནང་ལ་ནི་ཨོ་ཝར་ཨེག་སའི་ཊེཌ་ཕྱིན་ངས་ལྟ་ཚར་ཡིན་ར་ག་རེ་ཡོད་རེད་ལབ་ནི། བཊ་ང་ཁྱོད་ཚོར་སྟོན་ཡིན་ག་རེ་རེད་ལབ་ནི། ད་ཨ་ཅེ་ག་རེ་སྤྲད་སོང་ལབ་ནི། ཨ་ཅེ་thank you so much. This is my first subscriber gift. ད་ཡང་ང་སབ་སི་ཀ་རའི་བར་གིཕ་ཊི་མི་དགོས་ད་ཡང་ད་ལབ་ཀྱི་ཡོད། ད་ང་ཕར་སི་ཊའིམ་རག་ར། ཨ་ནི་ང་ཡོད་ཨེག་སའི་ཊེཌ་བྱས་ག་རེ་བྱས་ན་བསམ་སོང་ད། དང་པོ་འདི་རེད་ཤག་ད་ཕི་རིཇ་སྒང་ལ་སྦྱར་ཡ་ཡོད་ཀྱུ་ཊི་འདུག་བོད་པ་བུ་མོ་ཕྱུ་པ་དང་པང་གདན་བཅིངས་འཇོག་ཨ་ནི་གཅིག་དེ་བོད་པ་བུ་ཕྱུ་པ་གྱོན་ཡོད་ཡ། ཡོད་ཀྱུ་ཊི་འདུག་ཨ་ནི་ཨ་ཅེ་གིས་འདི་ང་རེད། འདི་ཁོ་རེད་ལབ་ཀྱི་འདུག་ཨ་ནི་that's so cute. Thank you so much ཨ་ཅེ། ཨ་ནི་གཞན་པ་གཅིག་ང་ཡོད་ག་འདི་མཐོང་ར། བསང་། ང་བསང་དགའ་བོ་ཡོད་ད་ཡ། བསང་དྲི་མ་ཡོད་དགའ་བོ་ཡོད། ཨ་ནི་ཏག་ཏག་ང་ཉོ་དགོས་དྲན་ཡོད་ར་ཡ། བཊ་ད་དྲན་པ་བརྗེད་ཤག་ཨ་ནི་ཨ་ཅེ་གིས་ཏག་ཏག་ང་ལ་བསང་སྤྲད་ཤག་འདི་གཅིག་པོ་མ་རེད། མེན་འདི་ག་རེ་ལབ་ན། བསང་ག་ཅི་སྤར་ས་ཡོད་མེད། བསང་སྤར་ས། Oh my god, it's super super cute. ད། འདི་ང་ཡུས་བྱེད་མ་མྱོང་ལའིཕ་ལ་ཡོད་ཀྱུ་ཊི་འདུག་དེ། ཨ་ནི་ཨ་ནི་བྱེད། འདི་ཁ་ཕྱེ་ཡིན་ཟེར། ཁ་ཆུ་ཨ་ལ་ཨིན་ཁ་ཕྱེ་འདུག Oh my god. སྙིང་རྗེ་དྲགས་འདུག་ཨ་ནི་ང་ཞོགས་ཀས་ད་རྟག་པ་བཏང་ཡིན་བཏང་ན་འགྲིག་གོ་རེད། རྟག་པ་བསང་། ཨ་ལས་ཞོགས་ཀས་ང་ཏིས་ཏིས་རྟག་པ་སྤར་ཡ་ཡིན། ཡོད་ཀྱུ་ཊི་འདུག་ཨ་ནི་ལས་བསང་། དེ་ཚོ་གཉིས་མཉམ་དུ། ཨ་ནི་དེ་ཚོ་གཉིས། ཨ་མ་ད་ཨ་ནི་ལྟ་གོ་དེ། ད་ཁྱོད་ཕར་ཅིག་ལྟ་མ་རེད་ད། དེ། It's so cute. ཨ་ནི་ཨ་ཅེ་thank you so much. ཨ་ནི་ཐུགས་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་thank you so much. ཨ་ནི་thanks for watching my video and ཨ་ནི་མཇུག་མ་ཕིའུ་ཅར་ལ་ཐུག་པའི་རེ་བ་ཡོད། ཨ་ནི་thank you, thank you, thank you. ཨ་ནི་སེ་ཀེན་ང་ག་རེ་སྟོན་ཡ་ཡིན་ལབ་ན། ཨ་ནི་ང་དང་ཆོས་བཟང་གིས་འདི་ཉོས། མོག་ཀྲོ་ཉོས་རེད། མོག་ཀྲོ་ཁོ་ནང་ལ་མོག་ཀྲོ་མི་འདུག་དོ་ཡ། ཨ་ནི་ང་ཚོ་གཉིས་ཅོན་ཏ་ར་ལ་འགྲོ་ནི་མོག་ཀྲོ་ཉོས་ཡིན། མོག་ཀྲོ་སའི་ཛི་མི་གཉིས་མི་གསུམ་ཟ་རང་རེད་དོ་ཡ། ཆུང་ཆུང་ཡོད་ཀྱུ་ཊི། ཁོ་ལ་མི་འདུག་ཨ་ནི་ང་མོག་མོག་ཡོད་དགའ་བོ་ཡོད། མོག་མོག་བཟོ་ཡ་ར་མ་སྟེ་ལེན་དོ། ཨ་ནི་ཏག་ཏག་ད་རིང་ང་ཚོ་ཝེཇ་མོག་མོག་བཟོ་དགོས་བསམ་སོང་། འདི་ཕྱིན་ནི་ང་ཚོ་གཉིས་ཕར་ལ་འགྲོ། ཨ་ནི་ཉོས་རེད། ཨེ་འདྲ་འདྲ་བོ་ཅིག་འདི་བྱས། ད་མོག་ཀྲོ་ལ་ད་ལི་ར་བ་ལ་ཆུ་བླུགས་ས་གཅིག་ཨ་ནི་སྒང་ལ་ཨེ་འདྲ་འདྲ་བོ་སི་ཊི་མར་གསུམ་ལི་ར། དེ། Super cute, so nice. ཨ་ནི་ང་ཚོ་གཉིས་གཅིག་པོ་ར་ནི་ཆེན་པོ་ཆེན་པོ་ད་དགོས་རེད་བསམ་གྱི་མི་འདུག་ད་ཡ། མི་གཉིས་ཨ་ནི་ཁོ་ཅིག་སྤུ་གུ་མཚམས་མཚམས་ལི་རེད། ཨ་ནི་འདི་གཅིག་པོ་ང་ཚོ་ཨེ་འདྲ་རང་རེད། Perfect for small family. ཨ་ནི་ནེག་སི་ཡོད་ཀྱུ་ཊི་ཡོད་ཀྱུ་ཊི། འདི་ང་ཚོ་བིར་ག་ཅིག་ཚོང་ཁང་བ་ལ་ཞིག་གི་རོ་འདི་ལ་ཉོས་རེད། ཁ་ཅིག་ལ་ན་ང་ཚོ་མཚམས་མཚམས་རྡ་རམ་ས་ལ་འདྲ་བོ་འགྲོ་ཕྱི་ལོགས་འདྲ་བོ་འགྲོ་འདི་སྐབས་སུ་ཨ་ནི་ཆར་པ་ཅིག་ད། ཨ་ནི་ཁོ་ཡི་འདི་ང་ལ་ཉོས་ཏེ་སྙིང་རྗེ། ཀ་ལར་ཡང་པིང་། ཨ་ནི་དེ་ལ་ད་ཆ་ཐག་དགོས་འདུག་གི་ཨེ་འདྲ་རོ་གཅིག་ཐག་དགོས་འདུག་ཧ་འོ་ཡ། མོ་ཊ་མེད་ན་ད་མོ་ཊ་ཡོད་ན་ད་ག་རེ་མིན་ད། ང་ཚོ་མོ་ཊ་ཡོད་མ་ར་སྦག་སྦག་ག་ལ་ཡར་མར་འགྲོ་དུས་སྐབས་སུ་ཨ་ནི་ཨེ་འདྲ་རོ་གཅིག་དགོས་ཤི་སྟེ། གོས་ཐུང་གོས་ཐུང་ཐ་ས། ཨ་ནི་དེ་དེར། རེན་ཇེ་ཀེཊ་དང་གོས་ཐུང་སེཊ་རེད། ཨ་ནི་དེ་མཇུག་མ་སྦག་སྦག་ལ་ཞོན་ན་པེ་ནི་ཡང་དེ་ཨེ་འདྲ་སྒང་ལ་ཅོག་པ་གྱོན་ཡ་ད་འདུག་ར་ཡ། བཊ་ཡང་གོས་ཐུང་དེ་སྦག་སྦག་ལ་དུས་དུས་ཡང་ཨེ་འདྲ་ཕུ་རོ་བདེ་བོ་ར་དེ་བྱས་ནི། ཨ་ནི་གོས་ཐུང་ཡོད་ན་ཨ་ནི་ཡག་པོ་ཞིག་བསྡད་ཡ་དོ། འོན་ཕྱིན་ཡོད་རེད། Super cute, I love it. ཨ་ནི་thanks to my husband. ཨ་ནི་སྙིང་རྗེ་ང་དེ་གྱོན་ཨེག་སའི་ཊེཌ་ཆགས་བསྡད་ཡོད་ཡ་ཉང་སི། ཨ་ནི་འདི་རང་རེད་ད་རིང་། ད་འདི་བུ་ལ་ཨ་ལུ་པ་ནིར་བཙོང་ཚར་ཡོད་རེད། ད་སྣུམ་ཏིས་ཅིག་ཡོད་རེད། འདི་ཕ་ལེ་རེ་ཌི་རེད། ཨ་ནི་ང་ཚོ་འདི་གསར་པ་ར་བཀྲུ། ཨ་ནི་སྣུམ་པུ་ར་ཆུ་ཚར་ཡ། ད་ང་ཚོ་ཌི་ནར་བཟོ་དགོས་རེད། ཌི་ནར་ཁོ་དེ་ཏིས་བི་ཟི་རེད་ཤག་ངས་ལ་ས་སྣ་ཁུང་སྙིང་རྗེ་ལ་སི་ལ་མ་སི། ལ་སི་ལ་མ་སི། དེ་སྣ་ཁུང་སའིཌ་ནས་ཡོད་ཡག་པོ་རེད། པར་ཕེཀ་སྣ་ཁུང་། དེ། ཡག་པོ་ད། སྣ་ཁུང་ད་དཔེ་སབ་ད། Okay, so connect བྱས། Okay, ད་ང་ཚོ་མོག་མོག་བཟོས་ཡིན་ད་རིང་། ཡ། འདི་ཁ་བཞག་འདི་བཞག་བཞག་འདི་སྐོར་ལ། ད་ཕ་གི་སེ་ཤོ་ཤོ་ཡ་ད། མོག་ཙང་ག་ཚོད་བྱས། མོག་ཙང་། མོག་ཙང་ཕྱེད་ཀ་དེ་ཆ་མ་ཕྱེད་ཀ་ཨོ་ཀེ། དེ། ཨ་ལུ་མོག་མོག་ཨ་ལུ་དང་པ་ནིར་ག་ཅི་མོག་མོག་ཨ་ལུ་ཨེན་པ་ནིར། འདི་ག་ཅི་ད་ཀམ་བི་ནེ་ཤན་དཔེ་ཡག་པོ་རེད་ཡ། ད་འདི་ག་ཅི། ང་ཨ་ལུ་དང་པ་ནིར་ཟ་མ་མྱོང་བཊ་ཁོ་ཞིམ་པོ་རེད་ལ། ད་མོ་ར་ན་བཟོ་ལྟ་འདི་དགའ་བོ་ཨེ་འདྲ་རེད་ཡ། ང་གོ་གོ་དེ་ཞེ་དྲག་དགའ་བོ་མེད། ང་གོ་གོ་དེ་དགའ་བོ་དགའ་བོ་ཆེ། གོ་གོ་ཡིན་ན་འདི་རྡོག་རྡོག་ཏོབ་ཏོབ་ལ་བླུགས་ཡ་ད། ཨོ་འདི་འདི། ད་འདི་ཡིན་དུ་སི་མི། ང་ཚོ་ང་རང་ཚོ་སི་མི་ཅིག་ཡོད་ར་ད། King chili, of course. འོ་འདི་ཟ་ཡ་རེད། ཨ་ནི། སུབ་ཡོད་མ་རེད་ད། སུབ་གང་ཚོ་ཁ་ཆེ་ཡོད་སུབ་དེ། སུབ་དགོས་མ་རེད། སུབ་དགོས་ཡོད་ཀྱི་མ་རེད་ཡ། སུབ་དེ་ཏག་ཏག་ཤ་སུབ་ཡོད། སུབ་ཡོད། ཤ་མོག་མོག་བཟོས་ན་ཨ་ནི་སུབ་ཞིམ་པོ་རེད། འདི་ཡོད། མ་ཤ་རུམ་སུབ་ཡོད། ཊོ་མེ་ཊོ་ཀེ་ཆབ་ཡོད་རེད། ཞིམ་པོ་ཡོད་མ་རེད། ཞིམ་པོ་རེད། ད་ཤི་གོ་ད། ཨ་ནི་ད་ལྟ་ང་ཚོ་མོག་མོག་ཏིས་མང་བཟོས་ར་ལ་དགོང་དག་འགྲོ་ལ་ལིག་རེད། ཨ་ནི། ཞེ་ན་ལ་ཨེ་འདྲ་ཞེ་ན་ཚོ་ཕིར། ཞེ་ན་ལ། ད་རིང་འགྲོ་ལ་ལིག་ར་དགོང་དག་ཁ་ལག་པིན་ཟ་ཡི་རེད། ད་རིང་འདི་ཉལ་ཡི་རེད། ཨ་ནི་ང་ཚོ་འགྲོ་ལ་ཉི་མ་གཉིས་ང་ཚོ་མཉམ་བསྡད་རེད། ཨ་ནི་སང་ཉིན་ང་ཚོ་སེ་ཀེན་ཌ་སེ་ཊར་ཌེ་རེད། ཨ་ནི་སང་ཉིན་ནོ་ཡན་ལ་ང་འགྲོ་རེད། ནོ་ཡན་ལ་ཨ་ནི་ང་ཚོ་ཡང་ཆ་ཤས་གཞན་པ་ཞིག་ཡོད་རེད། ནོ་ཡན་ང་ཚོ་ལ་ཡང་ང་ཚོ་པིག་ནིག་འགྲོ་བསམ་སོང་། པིག་ནིག་རེད། པིག་ནིག་འགྲོ་ཡ་ཡིན་ར། འོ་དེ་བི་ལོག་ལིག་རེད། ཡ། ཨ་ནི་སང་ཉིན་ཕར་སི་ཊ་ཊའིམ་ང་ཡ་ནོར་ཡ་མཉམ་དུ་ཨེག་ཅུ་ཨལ་ཊའིམ་སི་པེན་ཌ་བྱས་ཊའིམ་རེད་ར། ཁ་སང་མ་ནི་དེ་སློབ་གྲྭ་རོལ་པ་ཞིག་ཨ་ནི་ནང་ལ་སླེབས་ཡོད་མ་རེད་ར། ད་དིས་ཊའིམ་མོ་ནང་ལ་སླེབས་རེད། ཨ་ནི་get to know each other better ལ་ཡིན་ད། འདི་གཉིས་ལ་ང་ཚོ་ང་བ་ཞིག་ཐོག་འགྲོ་ར། ད་དིས་ཊའིམ་དེ་ང་རང་ཚོ་ད་ནང་ལ་བསྡད་རེད་རེད་བིར་ལ། ཨ་ནི་མཉམ་དུ་ཡར་འགྲོ་མར་འགྲོ། འདི་ཊའིམ་སི་པེན་ཌ་བྱེད་དགོས་ར། རེད། ར། འཛམ་གླིང་ནང་ཚང་མ་ཁྱད་ཆོས་ག་རེ་དང་པོ་ཤོས། དང་ཤོས་དེ་ཕ་མ་ཡིན་པ་ཅིག་ར། ཕ་མ་དང་སྤུན་ཀྱག་དང་ཡིན་པ་ཅིག་འདི་ཚོ་ལ་ཊའིམ། དུས་ཚོད་ལས་དེ་ཡ་དཔེ་གལ་ཆེན་པོ་རེད། དུས་ཚོད་ཡ་འཕྲོ་བརླག་བཏང་ཡ་མ་རེད་ད། ཁོ་ཚེ། ང་ལ་ལས་ཡོད། ངས་བསླབ་བྱ་བསླབ་བྱ། ཨ་མ་ང་ལ་ལྟ་ཡི་ཞོ་ང་ཞུ་ཅིག་ལེ་ཟི་ཡོད། ཞོ་གེ་ནི་པུ་ར་ང་ང་གཙང་མ་བཟོ་ཡི་ར་ཡ། ཁོ་ར་རི་ལེག་སི་བྱེད་དེ་ར་ཡ། ད་རུང་ང་ལ་ལྟ་ཡི་ཞོ། Time is very important. Time is very important. རེད་རེད་རེད། དངོས་གནས་རེད་ད། འདི་ཁ་ཤས་སྙིང་རྗེ་ད། རྒྱ་གར་དེ་ངན་ཨོ་སི་ཊྲེ་ད་ལོ་ལོ་ཅིག་འདུག་དོ། ཕྱི་རྒྱལ་ཁག་ར་བ་ན་མྱང་ར་ད་ཁྱོད་ཧ་གོ་ར་མོ་ད་མོ་དེ་ཉམས་མྱོང་མོ་རང་མང་ཡོད། ང་ཚོ་ད་ཡིན་དེ་གོ་གོ་ཉུང་ཡོད་ད་ཡ། ཕྱི་རྒྱལ་ལ་མི་དེ་ཚོ་ཁ་ཤས་ཡང་ཌ་བལ་ཤིཕ་བྱེད་མཁན་འགྲོ་ཡོད་རེད། ངའི་ཨ་མ་ར་བ་ན་ལས་ཀ་ཡོད་ཧུར་པོ་རེད། ཌ་བལ་ཤིཕ་འགྲོ་བྱེད། ད་ཁ་ཤས་ཡོད་ད། ཝར་ཀ་ཧོ་ལིག་ལབ་ཡ་འདྲ་ཡོད་རེད། ཝར་ཀ་ཧོ་ལིག་དེ་ཚོ་ལས་ཀ་མེད་ན་ཡང་བསྡད་མ་སོང་ཡོད་རེད། ངའི་ཅིག་གྲོགས་མོ་ཅིག་བེ་སི་ཊི་ཕ་རེན་ཌི་ཅིག་ལས་ཀ་ཡོད། ཉི་མ་རྟག་པར་ལས་ཀ་འགྲོ་འགྲོ་བྱེད་ར། འགྲོ་གི་པེ་ནི་རེད། ཨོ་ཝར་ཊའིམ་པེ་ནི་བྱེད་ཀྱི་རེད། ཨེ་འདྲ་ཡོད་རེད། ད་མི་ཁ་ཤས་ཨེ་འདྲ་ཡོད་རེད། ང་ཡང་ཨེ་འདྲ་ཨེ་འདྲ་འགྲོ་མེད་ཞེ་ན་ཚོ་ཝར་ཀ་ཧོ་ལིག་འགྲོ་མེད་ར། ལས་ཀ་བྱེད་དུས་སྐབས་སུ་ང་ཡག་པོ་བྱེད་ཤེས་ཀྱི་ཡོད་ར། བཊ་ལས་ཀ་མ་བྱེད་ན་པེ་ནི་ང་ཨེ་འདྲ་ཙུག་གུ་བྱེད་ནི་ཉི་མ་གཉིས་གསུམ་བསྡད་བསྡད་ལ་ན་བསྡད་སུ་སར་ནང་ལ། ཁོ་ཡང་ལས་ཀ་ཡོད་ཡོད་ཧུར་པོར་ད་ཕྱི་རྒྱལ་ལེན་ད་ང་ཆུ་ཚོད་16་ཅིག་ལ་སི་ར་ཡ། ངེད་ཀྱི་ཆུ་ཚོད་16་ད་མང་དྲགས་ཡིན་ལབ་པ། ཆུ་ཚོད་12་ད་མི་ནི་མམ་བྱས་ཡིན་ལ། ལས་ཀ་ཡ་ད་ང་ཚོ་ད་ལྟ་ལོ་ཚོད་འདི་རེད། ལས་ཀ་བྱས་དུས་ཚོད་རེད། ཨ་ནི་ལོ་ཚོད་འདི་ད་ལོ་ང་ཚོ་ལོ་ ད་གཞོན་གཞོན་འདྲ་བོ་ར། ད་ང་ཚོ་ཧང་སང་རྒན་མོ་ཨང་ཀལ་ཧང་སང་ཆགས་ཡོད་མ་རེད་ད། ཨོ་ཡ་མི་ཟུར་བ་ཨང་ཀལ་དང་ཨན་ཊི་ལེར་ད། གཟུགས་པོ་དེ་ཨང་ཀལ་མ་རེད་ད་ཡ། གཟུགས་པོ་དང་ལོ་དེ་ཨང་ཀལ་མ་རེད་ད། ནི་གཞན་པ་ག་རེ་ཨང་ཀལ་འགྲོ། ད་མགྱོགས་པོ་མགྱོགས་པོ་ང་ཚོ་མེ་ཅར་ཅིག་ཆགས་རེད་ད། སྤུ་གུ་གསུམ་གྱི་པ་ཕ་ཆགས་རེད་ད། འོ་དེ། ཁོ་སྙིང་རྗེ་སྤུ་གུ་གསུམ་ལོ་11སྐྱེ་རྒྱུ་རེད་ད། དེ་ལོ་20རོགས་ལ་སྐྱེ་རྒྱུ་རེད། ཨི་མེ་ཇིན་བྱེད་ད་ལོ་20ད་ང་ཚོ་ད་ག་རེ་ག་རེ་བྱེད་དུས་ར་བ་ཅ་བ་ཅ་ར་ཡ། ཨ་འདི་རེད། ཁོ་སྙིང་རྗེ་ཆུང་ཆུང་ནས་ད་མེ་ཆོར་ཆགས་རྒྱུ་ཡིན་འདྲ་ར། སྙིང་རྗེ་ད་ཨེ་འདྲ་ལའིཕ་ཁོ་གི་ཨེ་འདྲ་བྱེད་ཡོང་མ་རེད་ད། སྐྱིད་པོ་བཏང་ཡ་རོ་པར་ཊི་བཏང་ཡ་ད་པར་ཊི་ལ་ད་འགྲོ་ཁོ་ར་ཉུལ་ཡོད་མ་རེད་ར། པར་ཊི་ག་བར་འགྲོ་མྱོང་རེད་མ་རེད། ཨ་འདི་པར་ཊི་མི་སྐོར་མཐོང་མ་མྱོང་ལ། ཨ་ནི་འོ་དེ་ལ་ཡོད་ད་ང་ཚོ་ད་གཟུགས་པོ་དེ་ཧར་བུལ་བྱེད་ཡོད་རེད་ཡ། རྫོ་མ་ཟ་བཅོམ་ལས་ཀ་ག་རེ་བྱེད་ནས་བྱེད་ག་རེ་བྱེད་ནས་བྱེད་ཡོད་རེད་ད། གཞུག་མ་ལོ་ཆེན་པོ་ཆགས་ར་50 60 ད་50ཐང་མ་སོ་གཞོན་སྐྱེས་རེད་རེད། བུ་ཟེར་ན་ད་གཞོན་སྐྱེས་རེད་ད། ད་ལོ་60 70སླེབས་ན་ཡ་སེམས་པ་བསམ་ན་ཡ་བྱེད་ཐུབ་མ་རེད་ལས་ཀ་དེ་ཚོ་ཡ། ཨ་ནི་ང་ཚོ་འོ་དེ་ངས་མོ་ལ་ལབ་ཆགས་ཀྱི་ཡོད། གལ་སྲིད་ང་ཕར་སླེབས་ན་ང་ལས་ཀ་བྱེད་བསྡད་ཡིན་ད། མོ་ཡ་ཡ་བྱེད་བྱེད་བྱེད་ལ། ངས་ལན་ཁྱོད་ག་ཚོད་ཕྱིན་ཏེ་ཤེས། ཁྱོད་དཀའ་ལས་མ་ཁག་ན་སོ་སོ་བྱེད་ཡིན་འགྲོ་ན་ད་why not right? ང་ཨོལ་མོ་སི་ཊི་མི་ཁ་ཤས་ཡིན་འདྲ་ལས་ཀ་ཧུར་པོ་ཡིན་འདྲ་ལས་ཀ་བྱེད་ཡ་དགའ་བོ་ཡིན་འདྲ་རེད། འོ་འདི་ཚོ་ཡིན་ན་ཁེ་བཟང་ར་ཡ། མི་ཁ་ཤས་ཡོད་རེད་ཡང་སྙིང་རྗེ་ལས་ཀ་ཁ་ཅིག་བྱེད་དགོས་ར་ན་ད་པེ་ཤ་དགོས་ར་ལས་ཀ་བྱེད་མཁན་ཡིན་འདྲ་བས་ནི་ཡོད་རེད། ཁ་ཤས་ཡང་ལས་ཀ་མ་བྱེད་བསྡད་མ་ཚུགས་མཁན་འདྲ་ཡོད་རེད། འགྲིག་གོ་ར་ད། ཡ་ང་ཚོ་རྒྱ་གར་ཡོད་ན་ཡ། ཉི་མ་རྟག་པར་ལས་ཀ་བྱེད་པེ་ཤ་ཡོད་རེད་ད། ཡ་ཡིན་ནའི་ཁོ་ཚོ་ལས་ཀ་མ་བྱེད་ན་ཡ་ཁོ་ཚོ་ཕ་མ་གི་ཡ་བཞག་གི་མ་རེད། ག་རེ་ནས་བྱེད་དགོས་རེད་ད། ནང་ཡོད་རེད་ད། ནང་ཡག་པོ་རེད་ལས་ཀ་ཡོད་རེད་ད། ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ཕྲུ་གུ་ཚོ་ཡ་ད་ཕྲུ་གུ་ཚོ་ཡ་གོམས་བསྡད་རེད་ད་ཡ། ལས་ཀ་མ་བྱེད་ན་ཡ་དེང་ཉི་མ་འདི་རྫོགས་ཡ་མེད་གི་རོ་དང་ཅིག་ཡ་ཨེ་འདི་རོ་ཡོད་རེད། ཁོ་རང་ཚོ་ཡིན་ན་ཡ་ཅིག་བྱེད་རེད་ད། ལས་ཀ་ཁོ་ཚོ་གི་ཡ་ཁོ་ད་ཁོ་ཚོ་རོ་ཡིན་ན་ཡ་ཁ་ཅིག་རེད་གོ་ལས་ཀ་ལ་པམ་ཤོར་ཅེས་ཡོད་མ་རེད། ཉི་མ་ལོག་ཌའུན་ལ་ཁ་ཅིག་རེད་གོ་ང་ཚོ་ཇིམ་གི་ཅིག་ཨོ་ནར་རེད་ད་ར། པེ་ཤ་ཡག་པོ་རེད་ད། ལོག་ཌའུན་ཉི་མ་ཁ་ཅིག་རེད། རྡོ་བཅག་མཁན་ཆགས། ཨོ་ཉིན་གཅིག་བོད་པ་ཁ་ཅིག་ནང་ལ། རྡོ་ཡར་བཀྱག་མར་བཀྱག་མཁན་ཆགས་རེད་ད། ཇིམ་གི་ཨོ་ནར་རེད་ད། ད་དེ་ལ་ཇིམ་གསུམ་ཟེར་ད་ཡིན་ན་ཡང་ཇིམ་གཞན་པ་དེ་ལ་མི་ད་ཡ། ཇིམ་གཞན་པ་ཅིག་རེད། ད་འོ་དེ་རེད་ད་ལས་ཀ་རྒྱ་གར་ལ་ད་ནང་ཡག་པོ་རེད་ཁོ་ཅིག་ཡ་ནང་ཡག་པོ་རེད་ཚང་མ་ཡག་པོ་རེད་ཡིན་ནའི་ལོག་ཌའུན་ཉི་མ་ཡིན་ཆར། ཏིས་ག་ལ་ན་ད་ད་མི་སུ་ཡིན་ན་བས་ནི་འདི་རེད་ར་ཡ། དང་པོ་ད་ད་འདི་ཕྱི་རྒྱལ་ག་ཅིག་ཡིན་ད་འདི་ད་ཨེགས་པི་རི་ཡན་སི་དེ་ར་ཡོད་མ་ར་ཡ། ད་ད་ང་ཕར་འགྲོ་ན་ད་འདི་བྱས་ཕ་བྱས་ལས་ཅ་འདི་ནོར་མལ་རེད། ད་འདི་བསམ་གི་ར་འོ་ཕ་གི་ལ་པེ་ཤ་ཡག་པོ་ར་ཡི་འདུག་ཨ་མ་འདྲ་ད་ལས་ཀ་འདི་ག་སི་འདི་ག་སི་རེད། ཨིན་ཌི་ཡན་ག་ཅིག་མ་ནི་ཀམ་པེར་བྱེད་ན་ར་ད་མའིན་སེཊ་འདི་རང་ཁྱི་དེ་རེད་ར། ནི་འདི་འགྲིག་གོ་ར་ད་ཡག་ཤོས་རེད་ར། ཨ་ནི་ཕྱི་རྒྱལ་ལ་མ་འགྲོ་མཁན་ལ་མི་ཚོ་ཨ་ཕྱི་རྒྱལ་ད་ཡ་ཡ་སྐྱིད་པོ་ཡོད་ས་རེད་ལབ་ཀྱི་ད་ཉི་མ་ཨིན་ཌི་ལབ་ཀྱི་ད་ཨ་ནི་ཕར་ལ་ར་ནི་ག་ལ་ད་ཕྱི་རྒྱལ་ལུང་པ་ད་གཡོག་པོ་རེད་ཤག་ར་མི་ག་ཅིག་གཡོག་པོ་རེད་ཤག་འོ་དེ། ཨ་ནི་སོ་སོ་ནང་མི་ལ་ཊའིམ་རག་ཚུགས་རེད་ཤག་ཉི་མ་རྟག་པར་ལས་ཀ་འགྲོ་གི་འདུག་ལབ་ཤག་འོ་དེ། འོ་དེ་ཡ་དེ་སྣ་ཁ་གཉིས་ཡོད་ད་ཁ་ཤས་ཡ། ཕར་འགྲོ་སྐྱིད་པོ་བཏང་འགྲོ་ཨེ་འདི་བསམ་བཏང་ཡིན་འགྲོ་མཁན་ནི་ཁོ་ཚོ་ཨེ་འདི་རེད་འོ་ལས་ཀ་རོ་བྱེད་པའི་དཀའ་ལས་ཁག་པོ་རེད་ད་གཉེན་ད་ལས་ཀ་ཅི་ད་བྱེད་ཉོས་མེད་སྐྱོ་རེད་འོ་དང་ཨེ་འདི་རེད་ཡིན་ན་རེད་ད་ཡ། ད་ང་ཚོ་རོ་གཉེན་ང་གཉེན་འཁོར་དེ་ཧར་ཝརཀ་འགྲོ་དེར། ང་ཉིན་གུང་ཁ་ལག་སི་ཀིབ་བྱས་ནས་ངས་བྱེད་སྐོར། མཚམས་མཚམས་ཞོན་ང་བ་ཁ་ལག་མ་རག་ནས་ངས་ད་ལྟ་འུ་ཚུགས་ངས་བྱེད་ཁ་ལག་ནི་ཨོ་ཌར་ར་ཨོ་ཌར། ཨེ་འདི་རོ་རེད་ར་ད་ཨ་ནི། ང་ཚོ་གི་ང་རོ་བསམ་ཤེས་ན་ད་ག་བ་འགྲོ་ན་ད་ཀེ་ན་ཌ་འགྲོ་ན་རེད་ཁ་ཧྥ་རན་སི་འགྲོ་ན་རེད་ད་ག་བ་ནས་འགྲོ་འགྲོ་ད། འདི་མེད་ད་ང་སྐྱིད་པོ་བཏང་བསམ་ག་འཁོར་གི་མི་འདུག་ད། ཨ་ནི་ག་བྱས་བསམ་འཁོར་གི་འདུག་འོ། ག་བྱས་པེ་ཤ་ཡོད་མང་པོ་བསམ་པས། ནོ་ནོ་ནོ། ཨ་ནི། ཝོག་བྱེད་ད་པེ་ཤ་ད་ཡར་ལེགས་རེད་མར་འགྲོ་གི་རེད་ཡོད་རེད་ད་ཡིན་ན་ཡང་ཝོག་བྱེད་དགོས་རེད་ད། པེ་ཤ་ཨེ་འདྲ་མང་པོ་བསམ་ཅིག་བྱས་ཡིན་ཟེར་ད་གོ་ཞེ་དྲག་ཚོ་ཅིག་བྱས་ཡིན་ཟེར་ད་བྱེད་ཡིན་ཟེར་ད། ཨེ་འདི་བོང་ང་ཚོས། ང་ཕིའུ་ཅར་ལ་ཡང་ཨེ་འདྲའི་ལག་ཇུ་རི་ལའིཕ་ལག་ཇུ་རི་ཡས་ལའིཕ་འགྲོ་དེ་ན་ཧང་མ་སང་ཡ་དེ་ངའི་ཧས་བེན་མཐོང་གི་ད་ཤེས་ཧུར་ཐག་པར་ཐག་ལས་ཀ་བྱེད་རེད་ད་པེ་ཤ་བཟོ་ཡ་རེད། ང་ཚོ་ག་ཚོད་མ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 ་ལག་ཇུ་རི་འགྲོ་ད་ཨེ་འདི་ཉར་སྐད་བྱེད་ན་ཚོ་ཞིག་མ་ཡིན་ན་ཡང་ཏིས་ཏིས་ཆ་འདུག་ད་ཡིན་ན་ར་ཏིས་ཨོལ་མོ་སི་ད་ཁྱོད་རང་སྐྱིད་པོ་བསྡད་ན་འགྲིག་གོ་རེད། ཁྱོད་ལས་ཀ་བྱེད་ནི་མ་བྱེད་ནི་ཁྱོད་རང་འདོད་པ་རེད་ཡ། ད་མོ་རང་གིས་ལབ་ན་ད་ལས་ཀ་བྱེད་ཀྱི་ཡིན་ནའི་ཆུ་ཚོད་8ལ་མང་ང་བྱེད་ཀྱི་མེད་ལ། འདི་རང་རང་ནི་ང་ཨེ་འདྲ་ཞིག་ཞེ་ན་ཚོ་ལས་ཀ་ཨེ་འདྲ་བྱེད་ང་མི་ལི་ནེར་ནི་ཆགས་འོང་མེད་ང་སྐྱིད་པོ་འདུག་ང་རང་ག་འདྲ་ཡིན་ན་བས་ནི། ང་ཡིན་ལ་ང་སིམ་པལ་ཡིན་ང་རང་ག་ཚོད་ཡིན་ན་བས་ནི་འདི་སྐྱིད་པོ་བསྡད་ཚུགས་ཀྱི་ཡོད་ལ་ས། ང་རང་མེན་ཕོ་ཀས་དེ་ག་རེ་ན་སོ་སོ་སེམས་པ་སྐྱིད་པོ་སོ་སོ་ག་རེ་གཅིག་ལས་ཀ་བྱེད་སྙིང་བྲོ་ན་བྱེད་ར་སོ་སོ་ལས་ཀ་བྱེད་སྙིང་མ་བྲོ་ན་I don't think it's like a big deal རེད་སོ་སོ། ཨེ་ལེས་ད་འགྲོ་ལ་ལེས་འགྲོ་ལ། དེ། ཨ་མ་དོ་ལོ་སྙིང་རྗེ་དྲག་ཁྱོད་ནི་གང་ནས་སློབ་གྲྭ་ནས། དེ་ང་ཚོ་འགྲོ་ལ་ལེས་དེ། After long time དེ་ལ། ཨ་ཧ། ཨའི་ལབ། ཉི་མ་ཁ་ཅིག་ཅ་ལེ་རེད་ད་ཉི་མ་གསུམ། དེ་ན་མི་སེ་ཆིས་ད་ང་། ང་ཧ་པ་པ། ཨའི་སྙིང་རྗེ་ལ་བུ་མོ་ཆུང་ཆུང་དེ། གཙང་མ་གཙང་མ་ཆ་འདྲེས། བོད་ལ་ང་ཚོ་སེང་ཁོ་དེ་རེད། ཆུ་འཇོག་ག། ཨོ། དེ་ནས་ཅི་མི་ཤིང་འཇག་ད། གཏན་དུ་ཅི། གཏན་དུ་ཅི་ལིག་ལ་ས་ལེ་ན་འགྲིག་གོ་རང་ཚོ། ཨ་ནི་ང་ཚོ་མོ་ཊ་གཡར་དགོས་ར། མི་གཞན་པ་ཅིག་མོ་ཊ་ཅོ་ཅོ་ཨ་ཅག་ཅིག་ཉི་མ་རྟག་པར་འདྲ་ཡིན་ལ། ཡ་ཡ་ནི་ང་ཚོ་ད་ང་ཚོ་ཡ་སྤུ་གུ་ལྔ་ལྔ་ཁྲིད་ཡོད་ད། རྡོ་ལ་བསྟན་རྡོ་རྗེ་ཨ་ཅེ་ནོ་ཡང་། ཨ་ནི་གཞན་པ་བཏགས་པ་ཡང་། ང་དོ་སྤུ་གུ་གཅིག་སྤུ་གུ་གཅིག་ང་ར། སྤུ་གུ་གཅིག་ཨམ་ཆི་དང་ཨམ་ཆི་དང་ཕུ་ལ་མ་ཏའོ། ཨོ་ཨོ་ཁེ་ཨོ་ཁེ། སོ་ད་ང་ཨ་མོ་འདྲ་ལ་ཡིན་ཉིམ་ཆ་ལེས་ད་ཡ། ཚང་མ་ཚང་མ་ལེས། ནང་རུ་ཅིན་ཆིན་ལེན་པས། ད་ང་ཚོ་འདི་འགྲོ་རེད་ར། སོ། ལ་ད་དེ་ཧོ་ཡ་ཅིག་ད། ལ་ཕིང་དེ་ཧོ་ནི་ཅང་ཁ། ཨ་ལེ། ཨ་མ་ཅིག་ཆིན་དེ། ཨོ་དེ་ང་ཚོ་དགོང་དག་ཨ་ལེ་ཏག་ཏག་འགྲོ་ལ་ང་ཚོ་དགོང་དག་ཁ་ཚ་རེད་མོག་མོག་ཤ་མོག་མོག་མ་རེད་ད་ཡ་གཞན་པ་ཡ་མོ་ཤ་མོག་མོག་དགའ་བོ་ཅེ་ཡོད་མ་རེད། འགྲོ་ལ་ཡ་ཤ་མོག་མོག་ཅེ་བཟང་མ་རེད། ཤ་ཅེ་བཟང་ཡིན་མ་རེད། ཨ་ནི་མང་ཆེ་པགས་པ་རོ་དགའ་བོ་ཆེ་རེད་ཤ་མོག་མོག་ཡིན་ན་ཡ། འདི་ད་སྤུ་གུ་ཚང་མ་རེད་བསམ་གྱི་འདུག་ང་ཡ་ཉི་མ་ This time ཨ་ལུ་པ་ནིར་དུ་ཟ་ཡིན་པར་བརྒྱ་ཆ་100། ཁོ་དྲན་བསྟན་རྡོ་རྗེ་ནང་དྲན་པས། ད་ང་ཚོ་སྐད་ཆ་གོ་ལེ་སོ་ཨེ་འདི་འགྲོ་རེད་ཆུ་ཆེ་གི་ཅི་ལའིབ་ཁ་ཤས། ཨེ་འདི་ཨེན་ཇོའི་བྱེད་ག་འགྲོ་གི་རེད། ཁ་ཤས་དཀའ་ལས་རྒྱག་མང་ཆེ་ཏུ་དཀའ་ལས་རྒྱག་འགྲོ་གི་རེད་ད་ཡ། ངས་འདི་ལ་མིན་ད་100་ནས་དཔེ་བཤད་ན་ངས་བསམ་ན་ད་100་ནས་1%་2%་དཔེ་ཆའི་སྐྱིད་པོ་བཏང་ག་འགྲོ་གི་རེད་ད་ཡིན་ན་ཡང་། 98 95%་ཏུ་ཨེ་གམ་ཏུ་ཏང་ཉིན་ཅེ་ཚང་མ་སོ་སོ་ནང་མི་དོན་དག་འགྲོ་གི་རེད། སོ་སོ་ཕེ་མི་ལི་དོན་དག་འགྲོ་གི་རེད། སོ་སོ་སྤུ་གུ་དོན་དག་འགྲོ་གི་རེད། ཡ། ཨེ་འདི་འགྲོ་གི་རེད་བསམ་གི་འདུག་ངས་བསམ་ན། ཕ་ལགས་རོ་ནས་ད་ང་ཚོ་ཡུ་ཊུབ་ང་ཚོ་བརྙན་ཐུང་བཟོ་མཁན་ཆགས་འདུག་བརྙན་ཐུང་གོ་ཟེ། ད་ང་ཚོ་ཁ་ལག་ལབ་ན། ད་མོ་རོ་ནས་ཆུང་ཆུང་མང་ཆེ་ཕ་ཚ་རུང་ཕ་ཆེ་འདུག་ར་ཁ་ཤས་ཕ་ལ་སྐྱེ་གི་ཡོད་ཡོད་ར་ཕ་མང་པོ་ཨ་བེབ། ཕ་ལ་སྐྱེ་མཁན་མང་པོ་ཡོད་རེད། ཨ་ནི་ཁ་ཤས་ཁེ་ན་ཌ་ཁ་ཤས་ཨ་རི་ཨ་རི་ཧྥ་རན་སི་ད་ཁོང་ཚོ་ལ་ཁ་ལ་ཡོད་ན། སོ་སོ་ཕ་མ་གི་ལས་འགན་ཁ་ལབ་ན་སོ་སོ་བོད་སྐད་ཡག་པོ་རྒྱག་དེ་གལ་ཆེན་པོ་རེད། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ད་འདི་ད་ངས་མང་པོ་མ་ལབ་བྱེད་ར། ཨ་ནི་སློབ་སྦྱོང་བྱེད་བཅུག་རེད། ལས་ཀ་ཡིན་ནས་ཚང་མ་ཡ་ལབ་དགོས། ཕ་མ་ལབ་དགོས་ད་མེན། རེད། ཨའི། ད་I think ང་ཉི་མ་དེ་འདྲའི་མའིན་སེཊ་འདི་ལེན་མ་སོང་ད། ང་ལས་ཀ་ཧུར་ཐག་བར་ཐག་བྱེད་པེ་ཤ་ས་ཨེ་འདྲ་because ང་རང་ལ་ད་སྤུ་གུ་འགྲོ་ཡོད་མ་ར་ཡ། ཨེ་འདྲ་འགྲོ་ཡིན་གྱི་སྤུ་གུ་ཡོད་ས་ན་ནི་མའིན་སེཊ་ཁ་ཁ་ཆགས་ཀྱི་འདུག་ཡ། སྤུ་གུ་ཡི་ཆེད་དུ་བྱེད་ཡ་འགྲོ་ད། Example ད་ང་རང་པེ་རེན་ཊི་འགྲོ་ཡིན་ན་བས་ནས་སྙིང་རྗེ་ག་དུས་ན་སྤུ་གུ་ལ་ག་རེ་བྱེད་འོ་འདུག་སྤུ་གུ་ལ་ཨེ་འདྲ་རང་རེད། ང་ཚོ་ལ་ང་ཚོ་ང་དང་བའི་གཉིས་ཡོད་ར། བའི་གཅིག་ཅོ་ཅོ་གཅིག་ཡོད་ར། ཨེ་ནས་འདི་རང་ད་ཁོ་པེ་ནས་ཨེ་འདྲ་མའིན་སེཊ་ཡོད་ད་ཁོ་སྤུ་གུ་གསུམ་ཡོད་ར་ཡ། ད་ང་པེ་ནས་མཇུག་མ་སྙིང་རྗེ་སྤུ་གུ་བ་ཅིག་མི་ཚེ་བཟོ་དགོས་ཡོད་ལ། ད་འདི་འདྲ་ཡོད་ཅིག་ད་སྤུ་གུ་བ་ཅིག་པ་ར་ཡོ་རི་ཊི་སྤྲད་དགོས་ར་བ་དེ་ཡག་པོ་ར། ད་འོ་དེ་ང་ཨེ་འདྲ་འགྲོ་ཆ་ཡོད་ད་ར། འདི་འདྲ་རེད། ད་ང་ཚོ་དེ་རིང་དགོང་དག་ལོ་ལོ་ཅིག་མོག་མོག་ཞིམ་པོ་ཅིག་ཟ་ཡ་རེད། ཨ་ལུ་པ་ནིར་མོག་མོག། Super excited. ང་མོག་མོག་ཡོད་དགའ་བོ་ཡོད། ང་ཝེཇ་མོག་མོག་ཞེ་དྲག་དགའ་བོ་མེད་པ། ཨ་ལུ་མོག་མོག་ཨ་ལུ་དང་སྐྱུར་རྩི་མོག་མོག་དགའ་བོ་ཡོད། ཝེཇ་མོག་མོག་ཡོད་དགའ་བོ་ཡོད་ཝེཇ། པར་དེ་ལ་སྐྱུར་རྩི་བེད་མི་འདུག་འུ་སུ་བེད་མི་འདུག་ཨ་ནི་ཨེ་འདྲ་པླེན་ཟ། ང་དགེ་ཚོང་བ་ལ་ཉི་མ་ང་ཚོ་དགེ་ཚོང་བ་ཁ་ལག་བཏང་འགྲོ་ར་ཡ། དགེ་ཚོང་བ་ལ་ཤ་མོག་མོག་ཡོད་རེད། ཝེཇ་མོག་མོག་བཏང་བ་ད་སྦྱིན་བདག་རྣམ་པ་ཚོ་ཡོད་རེད། ད་ཕྱི་རྒྱལ་རྣམ་པ་ཚོ་སྦྱིན་བདག་ཡོད་ར་རེད། གལ་སྲིད་མི་གྲོངས་རོགས་བྱེད་རེད། ང་ཚོ་གི་མོག་མོག་བཏང་རོགས་བྱེད་རེད། ང་ཚོ་མོག་མོག་བཏང་ང་འགྲོ། ཨ་ནི་རྒན་གོག་རྣམ་པ་ཚོ་ལ་པེ་ཤ་སྟེར་རོགས་བྱེད། ང་ཚོ་ཉི་མ་འོ་ཆི་བོར་ད་ཁྱོད་བི་ཌིའོ་ཐོག་མ་ཟེར་འདི་འགྲོ། ང་འདི་ཁོ་གི་བི་ཌིའོ་མང་པོ་བཏང་མ་མྱོང་། ཉི་མ་ཉི་མ་ཏིས་ད་འདི་ད་འདི་ར་ཡར་ད་ལ་ཅི། ཨ་ལ་རེད། ང་ཚོ་འོ་བཏང་གོ་བཏང་གོ་རེད་ད་ཡ། ད་འདི་ང་བས་ནི་སྙིང་རྗེ་རྒས་གསོ་ཁང་ལ་བཏང་ཡོད་ཁྲུག་འདུག་སྙིང་རྗེ་སྤོ་མོ་ལ་ཡ། བཏང་འགྲིག་གོ་རེད། བཏང་ན་འགྲིག་གོ་རེད། རེད། ཁ་ཤས་སོ་སོ་མི་གྲོངས་རྒྱུ་བཏང་གི་རེད། ཁ་ཤས་ཡང་སོ་སོ་སྤུ་གུ་ཞིག་སྐྱེས་སྐར་རེད་ལ་བཏང་ཡོད་རེད། ད་འདོད་པར་ད། ཨ་ཡིན་གཅིག་མིན་གཅིག་འདི་མིན་ན་ཡ་སོ་སོ་ཡ་སེམས་པ་གཏིང་ནས་བཏང་ན་འགྲིག་གོ་རེད། རེ་ཟན་ཅེ་མིན་ནས་ད་ག་སྤོ་མོ་མོ་ལ་ཡ། ང་I think ང་ཨ་ཕ་ལ་བྱས་ཡིན་འདི་ཡ། འགྲིག་གོ་རེད། ང་ཚོ་ཉི་མ་གཅིག་དུས་ཚོད་སྟོང་པ་ཡིན་ན་ང་ཚོ་རྒས་གསོ་ཁང་ལ་འགྲོ། ཁ་ལག་བཏང་བྱས་ཡིན་ར། མོག་མོག་བཏང་དགོས་རེད། ཡིན་གཅིག་མིན་གཅིག་རེད། མ་འདོད་པ་རེད། ད་མང་ཆེ་མོག་མོག་དགའ་བོ་བྱེད་རེད་ཕ་ལོ་ཡ། ཨ་ལས་མོག་མོག་ང་ཚོས་བཟོ་དགོས་རེད། ཨོ་ང་ཚོས་བཟོ་དགོས་རེད། ཨོ་ང་ཚོ་ཡང་མི་ང་ཚོས་རེད། མོག་མོག་མི་མང་པོ་བཟོས་ཡོད་པོ་འདུག་ཡོད་མ་རེད། སེམས་ཁྲལ་ཡོད་མ་རེད། ཕ་ཡོད་རེད། ཨ་ལས་རོགས་པ་ཡོད་ར། རོགས་པ་ཡོད་རེད། ང་ཚོ་ང་རང་ཚོ་རོགས་པ་ཁྲིད་འགྲོ་འགྲིག་གོ་རེད། ཡ་འདི་རྩེད་མོ་རྩེ་འདི་གཅིག་མང་དྲགས་རེད། ཨ་ད་གཅིག་དེ་མོ་རྩེད་མོ་རྩེ་དེ། ཨོ་ད་དེ་ལོ་ལོ་ཅན་དེ། འདི་ལ་སྙིང་རྗེ་མོ་ཆགས་འདུག་ད། ཁ་ལག་ཡོད་ཉན་པོ་འགྲོ་ལ་ཡ། ཁ་ལག་ཡོད་ཉན་པོ་རེད། ཨེག་ཊིབ་ཡོད་རེད། ཉམ་ཆུང་ཡོད་རེད། དོན་ལ་ཁ་ལག་ཉན་པོ་ཡོད་རེད། ངའི་སྤུ་གུ་གསུམ་ཆ་ནས་ཡ་ཨེག་ཊིབ་ཚ་ཤོས་མོ་རང་ད། ཨེག་ཊིབ་ཚ་ཤོས་ད། ཆེ་ཤོས་དེ་ཉམ་ཆུང་ཤོས་རེད། འདི་ཟེར་ལ་འདི་ང་དེ་ར་དེ་ཟེར། ད་མོ་ཏོ་ཨེ་ཨེག་ཊིབ་རེད། སུ་པར་ཌུ་པར། སུ་ལ་ཟེར། མོ་རང་སུ་ལ་ཁྱོད་རང་ཨེག་ཊིབ། ཁྱེད་ཁྲིབ་ད་ཡོད་མེད། པག་ལ་ཡ། ངོ་ཚ་ཞིག་སྙིང་རྗེ། ཀེམ་ར་དེ་མེད་ན་ཡ་མོ་འདི་བྱེད་ཀྱི་རེད་ད་ཡ། ཀེམ་ར་ཡོད་ར་མོ་ཁུ་སིམ་དེ་ག་ཅི། སྤྱང་པོ་འདུག་ད་དྲན་ལ། སོ་ད་ང་ཚོ་འགྲོ་ན་ཀེམ་ར་ཡོད་ན་རེད་མེད་ན་རེད་ད་འདི་རང་། ད་ང་ད་དངོས་གནས་ནས་གཉིད་མ་ཡིན་ན་ང་མགྱོགས་སོང་ཞིག་ད་དེང་སང་ང་ཏིས་ཡུས་ཊུ་ཆ་ཀེམ་ར་ཡོད་པ་དྲན་པ་པིན་བྱེད་ཀྱི་འདུག་བསམ་བསམ་ད་ཡ། ཀེམ་ར་ཨིན་དི་ཨོན་བྱས་བཞག་བཞག་ན་ད། མོ་མོ་ཆ་ཤི། ངའི་མཇུག་མ་ཁྱོད་ཏིས་ཆེན་པོ་ཆགས་ར་ངའི་མོ་མོ་བཟོ་ད་ལབ། ད་ལྟ་ཆུང་དྲགས། ཨ་ནི་ཨེ་འདི་འགྲུབ་རེད་ད་ང་ཚོ་ཏིས་ཅིག་སྟོན་འོ་རང་ཚོ་དགོང་དག་ཚང་མ་སོ་སོ་ནང་མི་ཡིན་དོ་ལོ་ལོ་བྱས་ནས་ཧ་ཧུ་བྱས་ནས་བསྡད་རོགས་གྱིས། ཨ་ནི་ཝི་ཀེན་ར་ས་ཡིན། ཨ་ནི་སོ་སོ་ཝི་ཀེན་ག་དུས་སོ་སོ་ནང་མི་ཡིན་བསྡད་རོགས་གྱིས། རྒྱ་གར་ལུང་པ་ཡིན་ན་རེད་ཕྱི་རྒྱལ་ཡིན་ན་རེད་ག་བ་ཡིན་ན་རེད། Please be safe wherever you guys are. ཨ་ནི་སེབ་བྱས་ནས་བསྡད། Safe ཨ་ནི enjoy and family very important. Family ལས་དོ་ཨ་ནི་སོ་སོ་ནང་མི་མཉམ་དུ་དུས་ཚོད་སྐྱེལ་བསྡད་གལ་ཆེན་པོ་རེད། ཨ་ནི་ཁ་ཟས་འགྲམ་འགྲམ་འདི་ཡོད་ན་ཡང་ཐུག་ཐུག་ཁ་ལག་མཉམ་དུ་ཟ་སྐད་བཤད་ཤེ་རིང་། ཨ་ནི་ཟ་ཡང་ཟ་ངེ་ན་ཡང་ཝོག་ད་ཁོ་ཚོ་ལ་ངས་ཅིག་མོག་མོག་ཅིག་སྟོན་ཡིན། ང་མོག་མོག་ཡོད་སྙིང་རྗེ་སུ་ཞིག་གི་ཡ། ཨ་ཕ་ཀེ། ཝ་ཌོ་ལ་རོསྟ། པར་ཕེག་ཊི་མོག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 ་ཡང་ཌི་ཛའིན་པ་ནི་ངས་ཡོད་སྙིང་རྗེ་སུ་ཡོད་ད། རེ་རེ་སོན། སྨྱུག་མ་ཞིམ་པ་འདུག་སྨྱུག་མ་མིན་ད་གོང་གོང་ཞིམ་པ་ཡོད་པ་པའིབ་འདྲ་བོ་ཞིག་ད་འདི་ཡུང་མོ་རེད། ཞིམ་པ་ངས་སྙིང་རྗེ་མོ་ཡག་པོ་སི་ཊ་རའི་བྱེད་པ། ད་ངས་ཕ་ལེ་འགྲོ་རྒྱག་ཆོག་ཡ་ཡ་འདི་སི་ཊོབ་བྱེད། ཨོ་ཁེ། སྐར་མ་གཅིག་ཅིག་ལ། ཁེ་ད་ང་ཚོ་མོག་ཊོ་གཉིས་བཟོས་རེད་ར། ཨ་ནི་ང་ཚོ་བི་ཌིའོ་བྱས་ར་མ་སོ་མོག་ཊོ་གཅིག་ཟ་རེད། ཨ་ནི་འདི་མོག་ཊོ་གཉིས་པ་རེད། ཨ་ནི་ང་ཚོ་སི་པན་འདི། ང་ཚོ་འདི་ཧོམ་མེཌ་སི་པན་ཆོས་སང་ཡིན་བཟོ་རྒྱུ་རེད། ཨ་ནི་ང་སི་པན་འདི་ཟ་དེ། The King Chili། ང་ཚོ་ཊི་ཝི་ལྟ་འདི་ཡོད། ཨ་ནི་see you guys tomorrow, next vlog.